བཀྲ་ཤིས་བདེ་ལེགས། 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 ཕྱག་རོགས་ཡག་པོ་ཞེ་དྲག་རྐང་པ་ཁ་སང་རྒན་གྲོགས་ལ། རྒན་གྲོགས་ལ་ཨ་ནི་སྦག་སྦག་བརྡབ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་དྷན་བཱད་ལ་འཇམ་དབྱངས་ལགས་ཕེབས་གནང་སོང་། ན་ནིང་ལོ་ཨ་ནི་སའི་ཀལ་བཏང་ནས་སྐོར་སྐྱོད་ཕེབས་ཡོད་རེད་ར། རྒྱ་གར་རྒྱལ་ཡོངས་བོད་དོན་ཆེད་དུ་ནི། ད་དེ་ནས་སྦག་སྦག་བཏང་ནས་སྐོར་སྐྱོད་ཕེབས་ཡོང་གི་འདུག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨ་དེ་ཞོག་པ། ཚུ་བེ་ཤོ་ཡ་བེ། བཀྲ་ཤིས་བདེ་ལེགས། ཕར་བཞག་ནས་ཕར་བཞག་ཕར་བཞག་ཨ་ལེ་ཨ་འདི་བཞག་ཤིག་དེ་ཡ་སེ་ཀ་རྡོག་རྡོག་ཡོད་རེད། དེ་སེ་གྱེན་དུ་གྱེན་དེ་ཀ་ཨ། བཀྲ་ཤིས་བདེ་ལེགས། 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 ཕྱག་རོགས་ཡག་པོ་ཞེ་དྲག་འདུག་ཕེབས་ཤོག་ཨ་ལེ། ཕེབས་ཤོག་དང་། དང་པོ་ལྷོད་ལྷོད་བཞིན་ད། ཆག་རེད། ཆག་ཨ་ལེ། ཨ་ལེ། རྐང་པ་ཁ་སང་རྒན་གྲོགས་ལ། རྒན་གྲོགས་ལ་ཨ་ནི་སྦག་སྦག་བརྡབ་བརྡབ་བྱས་ཨ་ནི། རྐང་པ་རོགས་པ་ཏིས་སེར་ཀ་ཏིས་འདི་རྐུབ་བཀྱག་རྐུབ་བཀྱག་ཀུན་དགའ། ཨ་འཇམ་དབྱངས་ལགས་ཅིག་གསུངས་དང་ནི་ཉི་མ་ག་ཚོད་འགྲོ་ན། དེ་རིང་ཏ་རིག་4་རེད་བ། ཉི་མ་24། 24་འགྲོ་རེད། ཉི་མ་24 15 331་གི་ཟླ་བ་རེད་བ། སྐོར་སྐྱོད་དེ་ནི་ག་འདི་ག་ནས་ག་ནས་བུད་ད། སྐོར་སྐྱོད་དེ་རྒྱ་གར་གྱི་ད་ས་གནས་ཁག་ད་ག་ཚོད་བ་རེད། མངའ་སྡེ་21་དང་ཨ་ནི་ཡུ་ཊི་གསུམ་གྱི་ནང་ལོགས་ལ་འགྲོ་ཡས་འོ་འདུག་བྱས་ཤག་དེ་རིང་འགྲོ་དགོས་ཡས་ཀྱི་ཅིག་གཙོ་བོ་དམིགས་ཡུལ་འགྲོ་ཤི་ད། ད་རེས་འདི་དམིགས་ཡུལ་འདི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་བྱས། ཨ་ནི་འདི་ཞི་བདེའི་ལོ་གི་ངོས་འཛིན་ཅིག་ཞུས་བཞག་ཡོད་རེད། འདི་ལ་ལྟ་ནས་ཨ་ནི་འདུག་བྱས་བྱས། ཞི་བའི་ལོ་གི་ཚུལ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ལེགས་འབུལ་དང་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་དེ་དང་ཆབས་ཅིག་ལ་ཡ་ཨ་ནི་བོད་ལ་གདན་འདྲེན་ཞུ་ཐུབ་པའི་གི་སྨོན་ལམ་དང་ཆབས་ཅིག་ལ་ཡ་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་མངའ་སྡེ་21་དང་ཡུ་ཊི་གསུམ་གྱི་ནང་ལོགས་ལ་ཡ་འདུག་འགྲོ་ཡས་ཀྱི་ལས་འགུལ་ཅིག་འདུག་བྱས་བྱས་བཞག་ཡོད་རེད། འདི་ལ་ཡ་ཆ་བཞག་པ་ཡིན་ན། ང་རང་ད་ལྟ་འདུག་བྱས་བྱས་ང་རང་གི་ལས་འགུལ་འདི་ནང་ལ་མཉམ་ཞུགས་བྱས་བཞག་པ་ཅིག་མིན་ཞིང་ལས་འགུལ་འདི་གི་ད་ག་རེ་ཟེར་དགོས་རེད། བསམ་ཤེས་འདྲ་བོ་འདི་ཁོ་རང་བློ་གྲོས་དཔལ་ལྡན་ལགས་ཀྱི་རེད། བློ་གྲོས་དཔལ་ལྡན་ལགས་རེད། རེད། ཨ་ནི་འདི་ཁོ་རང་གིས་ང་ལ་ཡ་ད་སྐུ་མཁྱེན་པ་འཇམ་དབྱངས་ལགས་ངའི་མཉམ་དུ་ལ་ཡ་འདུག་བྱས་བྱས་འགྲོ་ཐུབ་ན་ཡག་པོ་འདུག་ཟེར་དུས་ཙམ་པ་ལ་ཡ་ང་ཨ་ནི་ཁོ་རང་མཉམ་དུ་ལ་བོད་དོན་གྱི་ཐོག་ལ་ཡིན་ན་ང་100%་ཡིན་ཡིན་པ་རེད། ཤི་ཉེན་སྐོར་མ་རྒྱག་འོ་འདུག་ཞུས་བྱས་ནས་སྔོན་མ་ནས་ཞུས་བསྡད་ཀྱི་ཡོད། ཨ་ནི་འདུག་བྱས་བྱས་ད་རེས་འདུག་བྱས་བྱས་སོ་སོ་ལ་ངལ་གསོ་མེད་པ་བྱས་ནས་འདུག་བྱས་བྱས་མཉམ་ཞུགས་བྱས་པ་ཡིན་ཞུ་ཡ་ཡིན། ལགས་སོ། དེ་བྱས་ན་ད་ཞུ་དང་རེ་རེ་བཞིན་ལབ་སང་ཨིན་ཊར་བིའུ་ལེན་ནས་ཐང་ཆད། ང་གཉིས་གཉིས་ཀྱི་འགྲོ་སོང་ལབ་ན་རེད། ཟ་ཡ་འཐུང་ཡ་ལབ་ན་རེད། བེག་འདི་ནང་ལ་ཡོད་རེད། འདུག་སེ་ཨ་ནི་ག་རི་གཉིས་གཅིག་སི་ཀུ་ཊི་ཞིག་རོ། སྐུ་དྲིན་ཆེ། རྒྱལ་བ་རིན་པོ་ཆེ་སྐུ་པར། ཨ་ནི་your compassion, thank you India ཅེས། Free Tibet། སྐུ་སྲས་ཧ་ནི་ལ་གེ་ཞུ་ཁྱེར་འདུག་ཅ་ལག་ཨོ་འདི་བུལ་འདི་བུལ། ཁ་སང་ངེད་ཅག་འདི་བར་ཡང་བོམ་པ་འགྲོ་ཅི་ཆགས་ཤི་ར། ཨ་ནི་འདི་བཟོས་གནང་ས་ཡིན་ཟེར་ཕན་ཆད་འདུག་བྱས། ཡ། ཨ་ནི་ཇོ་ལགས་ངོ་སྤྲོད་གནང་བྱས་ཟེར་དང་པོ་ར། ང་ལགས་སོ། ཨ་ནི། ཨ་ནི་ང་ངའི་མིང་བློ་གྲོས་དཔལ་ལྡན་ཡིན། ལགས། ང་ཝེ་ས་གནས་གཞོན་ནུ་ཚོགས་གཙོ་ཟུར་པ་ཞིག་ཡིན། ལགས། ད་ལྟ་དེ་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་འདི་འདྲའི་གི་ལས་འགུལ་ཅིག་རྩོམ་པ་ཡིན། ཨ་ནི་ཉི་མ་90་རིང་ལ་ད་ལན་གྱི་སྐྱབས་མགོན་རིན་པོ་ཆེ་གོ་སྟོན་གྱི་སྟབས་བསྟུན་བྱས། ཨ་ནི་གོ་སྟོན་འདི་ད་ལྟ་ཐེངས་མ་ད་ཐེངས་མ་གཅིག་མི་ཞུ་མ་བ། ལགས། ཨ་འདི་ཡིན་དུས་བ་ལ་ད་གོ་སྟོན་འདི་དཔེ་འདི་རྩ་ཆེན་པོ་བརྩིས་ནས་ངས་ད་ལས་འགུལ་འདི་རྩོམ་ཡིན། ཨ་ནི་འདི་འདྲ་ཡིན་དུས་བ་པ་འཇམ་དབྱངས་ལགས་ནི་ངས་འདི་ཕར་ཞུ་དུས་པ་འཇམ་དབྱངས་ལགས་ཀྱིས་ཨ་ནི་ཡིན་དང་མིན་ངས་བོད་དོན་ལ་ལས་འགུལ་འདི་སྤེལ་ན་ང་དེ་ཡིན་དང་ཡིན་འཇོན་བྱེད་ཀྱི་ཡིན་གསུངས་ནས། ཨ་པ་འཇམ་དབྱངས་ལགས་ཨ་ནི་ང་ལ་ངས་མི་འདུག་ལ་རེད། ད་སྦག་སྦག་སྐོར་སྐྱོད་འདི་ཞིག་རེད། ཉི་མ་90་རིང་ལ། ཉི་མ་90་རིང་ར། ད་ད་བྱམས་བརྩེ་གི་ལོ་རེད་བ། འདི་གི་བྱམས་བརྩེ་ལོ། དྲིལ་བསྒྲགས་བྱས་བྱས། དེ་ག་ནང་བཞིན་ད་བོད་ལ་བྱིས་པ་མང་པོ་ཅིག་ཨ་ནི་སེམས་པ་རྒྱ་ནག་གཞུང་གི་ཕར་ནས་སྤུ་གུ་མང་པོ་ཞིག་ལེན་འགྲོ་གི་ཡོད་རེད། འདི་ཚོ་ལ་ནི་ད་ང་ཚོ་གི་རིག་གཞུང་པུ་ར་ཡང་པུ་ར་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། རྒྱ་ནག་རྒྱ་མི་གི་འོ་འདི་གི་གོ་རྟོགས་སྤེལ་ཡ་བྱས། ནས་ད་རྒྱ་གར་ལ་ང་ཚོ་ལོ་60་ལྷག་ང་ཚོ་དེ་རྒྱ་གར་བཞུགས་བསྡད་ཡོད། ད་དེ་ལ་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནང་བཞིན་ང་ཚོ་ད་ལྟ་དེ་རྒྱ་དཀར་ནག་གཉིས་ཀྱི་ང་ཚོ་ས་མཚམས་དེ་ནི་བོད་ས་མཚམས་རེད་མི་ཤེས་ཀྱི། རྒྱ་མི་གི་ས་མཚམས་དེ་མ་རེད་ཟེར་ནས་དེ་འདྲའི་གོ་རྟོགས་སྤེལ་དྲིལ་བསྒྲགས་བྱེད་ཀྱི་ཡོད། འོ་དེ་འདྲ་བྱེད་ཀྱི་ང་ཚོ་ད་ལས་འགུལ་དེ་འདྲ་རྩོམ་ཡིན། ལགས་སོ། འོ་དེ་འདྲ་ཡིན། ཇོ་ལགས་འདི་ལམ་ཁ་ལ་རྐང་པར་ཅིག་སྐྱོན་འདྲ་ཤི་ན་ཟེར། ག་འདི་བཟོས་དེ་ག་འདི་བྱས་སོ་དེ། ཀ་ལིམ་པོང་ནས་ཕར་སྒང་ཏོག་འགྲོ་དུས་བ་ལ། དེ་ནས་དེ་ལམ་ཁ་ལ་དེ་བཟོས་དེ་རྒྱབ་སྐྱོར་བྱུང་སོང་། ང་ཚོ་ལས་འགུལ་གཞོན་ནུ་གི་ལས་འགུལ་ག་ཚོད་སྤེལ་ན་དེ་བར་ཆད་ཡོད་རེད། བར་ཆད་མེད་པ་ཁྱོན་ནས་ཡོད་མ་རེད། ང་ཚོ་བར་ཆད་ཡོང་གི་རེད། བར་ཆད་འདྲ་མིན་སྣ་མིན་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་སྔོན་མ་ང་ཚོ་བཀའ་སློབ་གནང་ཡོད་རེད། ལས་འགུལ་ད་ཁྱོད་ཚོ་སྐྱེས་ནས་གཞོན་ནུ་ལ་དངོས་གནས་གང་ཅི་དཀའ་ངལ་དྲི་མ་ཇེ་མང་འཕྲད་ཀྱི་རེད་གསུངས་འདུག་དཀའ་ངལ་ཇེ་མང་འཕྲད་སེམས་ཤུགས་ཁྱོན་ནས་མ་ཆག་གསུངས་འདུག་དེ་ནང་བཞིན་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ག་ནང་བཅས་ནང་བཞིན་ང་ཚོ་སེམས་ཤུགས་ཁྱོན་ནས་ཆག་མེད་གསུངས། ལགས་སོ། དངོས་གནས་ཁོ་རང་རེད། ད་ཇོ་ལགས་རྐང་པ་ཡང་སེར་ཀ་གྱེས་ཏེ་གསུངས་ནས་ད་ལྟའི་ལས་འགུལ་འདི་ཡང་མུ་མཐུད་ནས་མུ་མཐུད་ནས་ཕེབས་ཀྱི་ན་ཕེབས་གནང་གི་འདུག་དངོས་གནས་ཧང་སང་ཡ་རེད། ལས་འགུལ་དེ་ངས་མུ་མཐུད་ནས་སྤེལ་ཡིན་ཞུ། ལགས་སོ། ཐུགས་རྗེ་གནང་། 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 ལགས་སོ། ད་ཡིན་ན་ད་ལྟ་ངའི་ལོ་ཆེན་པོ་རེད། ངའི་ལོ་60་ཡན་ད་རེད། ར་ར། ད་ལྟ་མ་འོངས་པ་ལ་ང་ཚོ་གཞོན་སྐྱེས་ཚོ་ལ་ད་མིག་ལྟས་ཤིག་མིག་ལྟས་ར། ར་ར། ད་ང་ཚོ་མུ་མཐུད་ནས་ལས་འགུལ་འདི་ང་ཚོ་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད་བ། ར་ར། དེ་ཡིན་དུས་ག་ལ་ང་ཚོ་ད་ལོ་རྒན་པ་ཡིན་འདི་སུ་ཡོད་ཞུ། ལགས་སོ། ཐུགས་རྗེ་གནང་། ཚང་མ་བོད་རྒྱལ་ལོ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་ཚོགས་པ་ཞལ་ལག་པ་གྲ་སྒྲིག་གནང་ཤག་ར། ལགས་སོ། ཇོ་ལགས་བློ་གྲོས་དཔལ་ལྡན་ལགས་དེ་མ་ཊུར་ཁྲིད་དེ་ད་ང་ཚོ་དང་པ་ཁྲོམ་ས་ཊུར། རེད་ལ་ཤུགས་ཆེ། ང་རང་ཚོ་ལྷོ་ཕྱོགས་གཞིས་ཆགས་མི་རེད། ཧོང་སུར། ཁག་གསུམ་རེད། དེ་ཨ་ལེ་ཁོ་སོ་ལིན་ཏྲ། དེ་ཧོང་སུན་ཁོ་ཚོ་སྦྱིན་བདག་ད་ཕྱི་ལོགས་དེ་ཁ་ལག་ཉོ་དེ་ཁོ་རང་འདི་རེད། ཀོ་ལེ་གལ། ཤོ། དེ་ཧོང་སུར་དེ། དེ་ཧོང་སུར། ཧོང་སུར། གྲོ་ས་མ་དེ་རེད། ཨ་ལེ། རེད་རེད་ཡིན་གྱི། དེ་ཀོ་ལེ་གལ་རེད། དེ་ཀོ་ལེ་གལ། དེ་ངའི་ཁྲོམ་ས་རེད་ད། དེ། ལ། ང་ཚོ་ཡིན་ཁྲོམ་ས་གསུམ་མོར་དང་ང་ལ། ཁྲོམ་ས་ཆུང་ས་ཆ་ཆུང་ཆུང་ར་ཕིཊ་55་མི་ཤི་མེར་ཕིཊ་15་ར། ཨོ། དེ་ཀོ་ལེ་གལ། དེ་ཧོང་སུར། དེ་དམག་མིར་དང་ཡང་ངོ་ཤེས་མོ། ཧོང་སུ། གསུམ་གསུམ་འགྲོ་ཡོད་རེད། མང་ཆེ་ལ་གསུམ་གསུམ་འགྲོ་རེད་ཚེ་རེད། ཨེ་ཧོང་སུར། ཨོ་15་གསུམ་གསུམ་འགྲོ་རེད། དེ་མ་ཧེ་དེ། མེན་གེ་ཊི་འདི་ཆ་དེ་རེད། མེན་གེ་ཊི་རེད། ཨོའི་ག་ལི། ལགས་ལེ། མ་འགྲོ་མ་རང་ཅི་འགྲོ། ཨ་མ་ཧོང་སུར་རེད། ཧོང་སུར་ཨེ་ལེ་ཅེ་ཏམ་ནི་ཏ་ག་བྲོས་རེད་ནི། ཡ། འགྲོ་ག་འགྲོ། འགྲོ། ཨ་ནི་མ་འགྲོ་ཡ་ད་སོར་གྱི། འགྲོ། རྒྱལ་བ་རིན་པོ་ཆེ་སྐུ་མདུན་གྱི། ཨ་ནི། ཨ་ཡ། མར་མར། ཡ། ཤོ་ཤོ། ཨོ་དེ་དེ། དེ་ཧོང་སུར་རེད། དེ་ཀོ་ལེ་གལ་ང་རང་ཚོ། དེ་ཀོ་ལེ་གལ། སྦག་སྦག་དང་ནི་སྐོར་སྐྱོད། དེ་ཧོང་སུར། ད་རྒྱབ་ལ། ཁོ་རང་ཁྲོམ་ས་དེ་མ་རེད། དེ་ཧོང་སུར། ཧོང་སུར་ཨེ་ཝི་ལེ་ཇི། མོ་ར་ནེ་པཱལ་ནས་རེད། དེ་ཧོང་སུར་རེད་ད། དེ་སེ་བེ་ལེ་གོ་བི། གོལ་ཐ་ལ་ནི། ཨེ་ཧོང་སུར། ཝེ་ཀོ་ལེ་གལ་ཧོན། དེ་ཧོང་སུར་ང་རང་། ཁྲོམ་ས་ཆུང་ཆུང་འདུག་ཁྲོམ་ས་ཆུང་ཆུང་འདུག་དེ་ར་ཧུལ། དེ་ཀོ་ལེ་གལ་རེད་ད། ཁྲོམ་ས་སྐོར་སྐྱོད། ཊུར་པུ་ར་ཏ། དེ་ཨོ་ཕིས་དེ་ཞིན་ཞིན་ཞིན་མེར། འདུག་སེ་འདུག་སེ། ཡ་ད་འདུག་སེ་ཕེབས་ན་ཡ་ཤ་འདུག་སེ། ཡ་འདུག་སེ་ད། ཡིན་ན་ཤ། ད་མེ་མདའ་དེ་པེག་ཆེ། ཁ་ཁ་དེ་བརྡབ་དོ་བརྡབ་ཆེ་དེ་པུ་ར། ཨ་ལེ་མ་སོང་། ཨོ། བརྡབ་ལོ། ལམ་ཁ་ཧ་ཛ་རི་བག་གི་ལམ་ཁ་ད་ག་རང་ནས་འགྲོ་དགོས་འདུག་ཨ། དགོས་འདུག་ཨ། དཀྱིལ་ནས་ལམ་ཁ་བཅད་ཀྱི་འདུག་ཁྲའི་རི་ལ་ས་ཞིག་འདུག་ཨ་ཧ། ཡ་ཧ་ལི་ལེ་ཨིས་ཀོ། ཚང་མ་མཉམ་པོ་བསྡད། པར་པར་བྱེད། པར་བྱེད་ལ་པར་བྱེད། ཨོ་ཡ། ཀིར་ཇི་ལ། ཨོ་ལ་སོ། ལྕགས་པོ་ན། ལྕགས་པོ། ལྕགས་པོ་ཡིན་ད་ལ་ང་ལ་ལྕགས་པོ་ཡིན་ད་བྱ་ལ། ལྕགས་པོ་ཡིན་ད་ནི། ལ་སོ། ལགས་སོ། ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ཇག་དཔོན་དང་། ལགས་སོ། ཧ་ལས། ཨོ་འདུག་བྱས་ད་འདུག་རྒན་ལགས་ང་ཚོ་ཕེབས་ཚར་སོང་འགྲོ། ཨ་ནི་ང་རང་ཚོ་དེ་དར་པ་དང་གྲ་སྒྲིག་ཡག་པོ་བྱུང་། ཨ་ནི་ཁོ་རང་ཚོ་ལ་ཞལ་ལག་ཅིག་ཕུལ། ཨ་ནི་འདུག་བྱས་ཨ་ནི། ད་དེ་ནས་ཕར་ཨ་ནི་ནེག་སི་ཨ་ནི་ཁོ་ཚོ་ག་ཡ་ལ་ཕར་ཕེབས་ཤག་རྡོ་རྗེ་གདན། འདུག་བྱས་ཨ་ནི་འཇམ་དབྱངས་ལགས་བྱས། འཇམ་དབྱངས་ལགས་དང་མཉམ་དུ་རོགས་པ་བྱས། ཨ་ནི་ཁ་སང་ཞག་མ་གཉིས་སང་ཉིན་འགྲོ་ས་ཞིག་རོ། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུ་སྟོན་ཉིན་མོ་བྱམས་བརྩེ་ལོ་ལ་ཨ་ནི་ཁོ་ཚོ་ཞག་མ་90་རིང་ཨ་ནི་དེ་རྒྱ་གར་རྒྱལ་ཡོངས་སྐོར་ར་རྒྱག་གནང་གི་འདུག་བོད་དོན་ཆེད་དུ་འགྲོ། ཡ་ཡ། ཨ་ནི་འདུག་སེ་ཨ་ནི་ད་ག་རང་ཡིན། ཨ་ནི་དར་པ་ལ་གྲ་སྒྲིག་ཡག་པོ་བྱུང་སོང་། ཞལ་ལག་དེ་ཚང་མ་དེ་གྲ་སྒྲིག་བྱས། ཞལ་ལག་མཆོད་བྱས་འདུག་སེ་ཕེབས་སོང་ལེ། ལགས་སོ།